བདེ་བ་སྡུག་བསྔལ་ལ་སོགས་པའི་གི་གཉིས་ཆོས་མང་པོ་ཅིག་འདི་གི་ནང་དུ་སྤུངས་ནས་བསྡད་ཡོད་རེད་དེ། ཡིན་ན་ཡང་ཇི་ཙམ་ཅིག་དེ་དག་གིས་ཆོས་དེ་དག་གིས་སྤུངས་ཏེ་ཡོད་ན་ཡང་ཆོས་དེ་དག་གིས་སེམས་ཉིད་ལ་གོས་ཡོད་མ་རེད། དེ་མ་གོས་པའི་ཆ་ནས་མ་གོས་པས་ན། འོ་དེ་འདྲས་ཀྱི་དྲི་མ་རྣམས་ལ་གློ་བུར་བ་ཟེར་མིང་བཏགས་ཡོད་རེད། ཁོ་གློ་བུར་དུ་བྱུང་བ་རེད། གློ་བུར་དུ་བྱུང་བ་ཡིན་དུས་དེ་ཉམས་སུ་ཉམས་ལེན་གྱི་ཐོག་ནས་ཁོ་སྦྱང་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ཏེ་སེམས་སྐྱེ་མེད་ཀྱི་ཆོས་སྣང་རིག་པ་སེམས་ལ་ཐུབ་རྩ་བྲལ་གྱི་སེམས་ཉིད་ཡེ་ནས་སྟོང་། ད་དེ་ག་འདྲས་སེ་རྟོགས་ཐུབ་ཀྱི་རེད་ཟེར་ན། དེ་བླ་མ་བརྒྱུད་པའི་བྱིན་རླབས་དང་། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས། ད་དེ་ཟེར་ཡོང་དུས་དེ་འདྲས་ཀྱི་སྣང་བ་ཐམས་ཅད་སེམས་སུ་ངོ་སྤྲོད་པ། སེམས་སྟོང་པ་ལ་ངོ་སྤྲོད་པ། སྟོང་པ་ལྷུན་གྲུབ་ཏུ་ངོ་སྤྲོད་པ། ལྷུན་གྲུབ་རང་གྲོལ་དུ་ངོ་སྤྲོད་པའི་གི་ངོ་སྤྲོད་ཆེན་པོ་བཞི་དེ། དེ་ག་ཚ་དེབ་ཀློག་ནས་རྟོགས་ཀྱི་རེད་པས་ཟེར་ན་མ་རེད། དྲ་རྒྱ་ནང་ལ་བལྟས་ནས་ཀློག་ཐུབ་ཀྱི་རེད་པས་ཟེར་ན་རྟོགས་ཐུབ་ཀྱི་མ་རེད། བདག་ཆེན་དེ་བླ་མ་ཅིག་དགོས་ཀྱི་རེད་གསུངས་པ་རེད། ད་འདི་སྐབས་ལ་བླ་མ་བརྒྱུད་པའི་བྱིན་རླབས་ཟེར་ཡ་དེ། ལྷག་པར་དུ་ཕྱག་རྒྱ་ཆེན་པོ་མན་ངག་གི་ལུགས་ལ་བླ་མ་ཅིག་ཡིན་གཅིག་མིན་གཉིས་བསྟེན་དགོས་ཀྱི་ཡོད་རེད། བླ་མ་དེ་ཡང་ཆོས་སྐུ་རྡོ་རྗེ་འཆང་ཆེན་ནས་བཟུང་སྟེ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ་ཡང་ཉམས་རྒྱུད་ལ་སྦྱངས་པའི་གི་རྣལ་འབྱོར་པ། རྟོགས་པ་ནམ་མཁའ་དང་འདྲ་བ་རྟོགས་ཟིན་པའི་གི་རྣལ་འབྱོར་པ། རེད་དོ། ཨ་ནི་རྟོགས་པ་ནམ་མཁའ་དང་འདྲ་བ་རྙེད་ནས་ཐུགས་རྗེ་གི་གཞན་རྒྱུད་སྐྱོང་ཐུབ་མཁན། འོ་དེ་འདྲ་ཞིག་གི་བླ་མ་ཤ་སྟག་བསྟེན་ནས་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་བླ་མ་དེ་འདྲ་ཞིག་བསྟེན་ནས་བླ་མ་བརྒྱུད་པ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་བརྒྱུད་པའི་བླ་མ་ཟེར་དེ། བརྒྱུད་པའི་བླ་མ། འོ་དེ་འདྲ་ཡིན་དུས་བླ་མ་བརྒྱུད་པའི་བྱིན་རླབས་ཟེར་དེ་རེད། བླ་མས་སློབ་མ་སྐྱོང་། སློབ་མས་ཡང་སློབ་སྐྱོང་ཟེར་ཁ་སང་ཞུས་པ་ཡིན་པ། འོ་དེ་རེད། དེ་ནས་བླ་མ་བརྒྱུད་པའི་བྱིན་རླབས་གཅིག་པུ་གིས་འགྲིག་གི་རེད་པས། འོ་ན་དེ་ཡིས་གྲོགས་འགྲོ་གི་རེད་པས་ཟེར་ན་མ་རེད། དེའི་སྟེང་དུ། འོ། བདག་ཆེན་བླ་མ་བརྒྱུད་པའི་བྱིན་རླབས་ཀྱི་སྒང་ལ་དེ་ནས་རང་གིས་ག་རེ་བྱེད་དགོས་ཡོད་ཟེར་ན། རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། གཅིག་པུར་ཟེར་ཡ་དེ་ལས་དང་པོ་པ་ལ་བཤད། ལས་དང་པོ་པ། མི་ལ་རས་པས་ཀྱང་ཁ་སང་ཞུས་པ་ཡིན་པ། དང་པོ་དེ་ང་འཆི་བས་འཇིགས་ནས་རི་ལ་བྲོས་ཞེས་པའི་ཐ་སྙད་དེ། ད་ནི། མི་ཚོགས་མང་པོའི་ནང་ལོགས་ལ་ཡང་ཉམས་ལེན་བྱས་ན་བར་ཆད་ཡོང་གི་ཡོད་པ་དགོངས་ཡོང་དུས། རང་གཅིག་པུར་བསྒོམ་པ་ཟེར་བའི་སྐབས་སུ་འདི་སྐབས་ལ་རང་ཉིད་གཅིག་པུ་གནས་དབེན་པ་ལ་སྒོམ་དགོས་ཀྱི་ཡོད་རེད། དེ་སྒོམ་ན་ག་རེ་ཕན་གི་རེད་ཟེར་ན། བརྟན་པ་ཐོབ་ཡ་ལ་ཐག་ཉེ་པོ་ཡོང་གི་རེད། རེད་དོ་བ། ཉམས་ལེན་ལ་བརྟན་པ་ཐོབ་པ། ཉམས་ལེན་ལ་བརྟན་པ་ཐོབ་པ་ལ་གནས་དབེན་པ་དགོས་ཀྱི་ཡོད་རེད། འོ་གནས་དབེན་པ་བསྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོ་ད་ཅིག་གི་བསམ་གཏན་སྒོམ་པའི་སྐབས་སུ་ལ་ཡང་དེ་ནི། ལུས་འདུ་འཛིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར། ད་ལྟ་སྤྱོད་འཇུག་བསམ་གཏན་ལེའུ་ནང་ལ་ཡོད་པ། ལུས་འདུ་འཛིས་དབེན་པ། སེམས་རྣམ་རྟོག་གིས་དབེན་པ་ཟེར། དེ་ཡིན་དུས་དབེན་པ་དགོས་ཀྱི་འདུག་བ། ལུས་དབེན་པ། ངག་དབེན་པ། སེམས་དབེན་པ་ཟེར་དེ་དགོས་ཀྱི་ཡོད་རེད། དེ་མེད་ན་ང་ཚོ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཅིག་གི་སེམས་དེ་རང་ས་ལ་གནས་མ་ཐུབ་པར་དཀའ་ངལ་ཡོང་གི་འདུག་བ། ཉམས་ལེན་ཟེར་བའི་སྐབས་སུ་ལ་སེམས་ལ་བརྟན་པ་ཐོབ་དགོས་ཀྱི་ཡོད་རེད། སེམས་ལ་བརྟན་པ་ཐོབ་ཟེར་ཡ་དེ་སེམས་དེ་གང་འགྲོ་ག་སྡོད་ལ་རང་དབང་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་ལ་མི་འདུག་ག་དཀའ་ངལ་དེ་རེད། ག་རེ་ཟེར་ན། གང་འགྲོ་ག་སྡོད་ལ་རང་དབང་མེད་པའི་རྒྱུ་མཚན་ག་འདྲ་ཆགས་དགོས་ཀྱི་འདུག་ཟེར་ན། རྣམ་རྟོག་གང་ཤར་གྱི་དེ་ཡི་རྗེས་སུ་རང་དབང་མེད་པར་འགྲོ་བ་མ་གཏོགས། རང་ཉིད་ཀྱིས་སེམས་དེ་ལྷུག་པར་བཞག་དགོས་བསམ་ན་ཡོང་གི་མི་འདུག་ཕྲག་དོག་ཞེ་སྡང་འདོད་ཆགས་སེར་སྣ་ལ་སོགས་པའི་གི་ཉོན་མོངས་པའི་གི་རྐྱེན་དབང་དུ་འགྲོ་ཡོང་དུས། སེམས་ལྷོད་པོར་སྡོད་དགོས་བསམ་ན་ཡང་བསྡད་ཐུབ་ཀྱི་མི་འདུག་ག་ག་རེ་ཟེར་ན་རྐྱེན་དེ་སྟོབས་ཆེ། རང་ཉིད་ཀྱི་ཉམས་ལེན་དེ་ཚད་དམའ་པོ་ཆགས། རྐྱེན་དེ་ཚད་མཐོན་པོ་ཆགས་ཡོང་དུས་དེའི་སྟོབས་ཀྱིས་རྐྱེན་གྱིས་རང་ཚུར་དབང་འོག་ཏུ་བཅུག་ཡོང་དུས་དེའི་སྟོབས་ཀྱིས་ཉམས་ལེན་ལ་བརྟན་པ་ཐོབ་ཐུབ་ཀྱི་ཡོད་མ་རེད། ད་གཅིག་པུར་བསྡད་ན་ཕན་ཐོགས་ག་རེ་ཟེར་ན། རོགས་པ་མེད། སྐད་ཆ་བཤད་ས་མེད། རེད་འདུག་བ། འོ་དེ་འདྲ་མེད་ཡོང་དུས་རང་གཅིག་པུ་བྱས་ཡོང་དུས་ལུས་འདུ་འཛི་གིས་དབེན་ཐུབ་པ། འོ་སེམས་ཡང་ཟང་ཟིང་གིས་དབེན་ཐུབ་པ། དེ་ནི་ད་སྐད་ཆ་འདྲ་མི་འདྲ་མང་པོ་གོ་རྒྱུ་མེད་པ། ལྟོས་མེད་ཀྱི་རྐྱེན་ལ་རག་ལས་མ་དགོས་པ། རེད་འདུག་བ། དེ་དུས་རང་གཅིག་པུ་ཞིག་འདུག་སེ་བསྡད་ཡོང་དུས་དེ་ནི་བླ་མའི་མདུན་ནས་ཞུས་པའི་གདམས་ངག་ཐམས་ཅད་དེ་ལ་གནད་དུ་བསྣུན་ནས་སྒོམ་ཡོང་དུས་རྐྱེན་གྱིས་འགྱུར་བའི་གི་སྐབས་མེད་པ་ཡིན་དུས་ཉམས་ལེན་གོང་འཕེལ་དུ་འགྲོ་ཐུབ་ཀྱི་རེད་གསུང་གི་ཡོད་རེད། ད་གཅིག་པུར་སྒོམ་དགོས་པའི་རྒྱུ་མཚན་དེ་རེད། མི་ལ་རས་པ་ཡང་དང་པོ་གཅིག་པུར་སྒོམ་འདུག་བ། གཅིག་པུར་སྒོམ་ཡོད་རེད། ཁོ་རང་གི་སློབ་མ་དྭགས་པོ་རིན་པོ་ཆེ་ལ་ཡང་ད་ལྟ་ཁྱེད་རང་ཚོགས་པ་སྐྱོང་བའི་དུས་མ་རེད། ད་ལྟ་ཁྱོད་རང་འགྲོ་དོན་བྱེད་པའི་དུས་མ་རེད། ད་ལྟ་ཁྱོད་རང་ཉམས་ལེན་བྱེད་ཤོག་གནས་དབེན་པ་དེ་ཚོ་སོགས་ལ་སོང་། སྒོམ་སྒྲུབ་ཉམས་ལེན་བྱེད་ཤོག་ནམ་ཞིག་ལ་ཁྱེད་རང་ཅིག་གི་སངས་རྒྱས་དངོས་ཀྱི་འདུ་ཤེས་ཅིག་སྐྱེ་གི་རེད། ང་ལ་དེའི་སྐབས་ལ་ཁྱོད་རང་འཁོར་བ་དང་འབྲེལ་ཐག་ཆོད་པ་རེད། དེའི་སྐབས་ལ་དེ་ཁྱེད་རང་ད་འགྲོ་དོན་ཕྱོགས་མེད་དུ་སྐྱོང་ཤོག་ཟེར་གསུངས་པ་རེད་བ། འོ་དེ་འདྲ་བོ་རེད། དེ་མ་རེད་བར་དུ་ད་གཅིག་པུ་སྒོམ་དགོས་པ་རེད། ད་དེང་སང་ཇི་ལྟར་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ད་ཁོ་རང་ཉམས་དང་རྟོགས་པ་གང་གང་ཡང་མེད་པ་ཅིག་ལ་ཡ། དེ་ནས་འགྲོ་དོན་ཁོ་རང་ཅིག་གི་འདུག་ཟེར་སྔོན་ལ་འགྲོ་བཞག་པའི་སྐབས་སུ་འགྲོ་དོན་ཡིན་ན་ཅིག་ངེས་སུ་མིང་ཅིག་བཏགས་བྱེད་དུས་ཙམ་པ་ལ། ད་དེ་གི་སོ་སོ་ལ་ཉམས་ལེན་སྔོན་ས་མེད་པ་ལ་གསར་དུ་སྐྱེ་ཡ་མེད། ཅུང་ཟད་ཡོད་པ་དེ་ཚོ་དཀོར་གྱིས་བསྒྲིབས། ད་ཤི་དཀོར་གསོན་དཀོར་དེ་ཚོ་ཅིག་ཟ་ཅིག་བྱེད་དུས་ཙམ་པ་ལ་ཡ་ཅིག་གི་མི་དབང་བསྐུར་ན་ཨེ་དྲག་བསྔོ་བ་སྨོན་ལམ་འདོན་ན་ཨེ་དྲག་ད་ཞིག་འདུག་ཟེར་འགྲོ་དུས་ད་དེ་ཚོ་འགྲོ་དོན་ཞེས་མིང་བཏགས་པ་རེད། འགྲོ་དོན་བཏགས། ད་འགྲོ་དོན་མིང་བཏགས་ཟེར་ན་འགྲོ་དོན་དེ་གིས་ག་རེ་བྱེད་པ་རེད་ཟེར་ན་སོ་སོ་ལ་ཡང་ཉམས་རྟོགས་སྐྱེ་ཡ་ལ་བར་ཆད་ཆགས། རེད་འདུག་ག་ཉམས་རྟོགས་སྔར་མེད་པ་གསར་དུ་སྐྱེས་མ་ཐུབ། སྐྱེས་ཟིན་པ་ཐམས་ཅད་ལ་ཡང་རྟོགས་པ་དེ་ཚོ་ན་འཕར་ཡ་མེད་པ་དེ། དེ་ནས་ཉམས་ལེན་དེ་ཚད་དམའ། འགྲོ་དོན་འཕྲིན་ལས་དེ་སྔ་དྲགས། འོ་འདུག་སེ་བྱས་ནས་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད། ལྷག་པར་དེང་སང་དུས་ཚོད་ལ་ད་འགྲོ་དོན་འཕྲིན་ལས་སྔ་དྲགས། ཉམས་ལེན་དེ་ཚོ་དེ་དལ་དྲགས། འོ་དེ་འདྲ་གི་སྐྱོན་ཡོང་གི་འདུག་བ། ད་སྔ་མོ་བླ་མ་ཐམས་ཅད་འདི་འདྲ་རེད། རང་གཅིག་པུར་སྒོམ་པ་ཟེར་དུས་ཙམ་པ་འདི་རྩ་བ་ཆེན་པོ་བཞག་འདུག་བ། རང་གཅིག་པུ་སྒོམ་དགོས་ཀྱི་འདུག་བ། དང་པོ། རང་གཅིག་པུ་སྒོམ་ན་ག་རེ་ཕན་གྱི་རེད་ཟེར་ན་རྟོགས་པ་སྐྱེ་གི་རེད། རྟོགས་པ་དེ་རྙེད་ཀྱི་རེད་བ། རྟོགས་པ་སྐྱེ་ཡ་ལ་རང་གཅིག་པུ་སྒོམ་དགོས་ཀྱི་ཡོད་རེད། རང་གཅིག་པུ་སྒོམ་ན་འདོད་ཆགས་སྐྱེ་ཡུལ་མི་འདུག་ག། རྐྱེན་དྲག་པོ་མི་འདུག་ག། ཞེ་སྡང་སྐྱེ་བའི་གི་རྐྱེན་དྲག་པོ་ཡོང་གི་མི་འདུག་ག། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སྐྱེ་བའི་རྐྱེན་དྲག་པོ་ཡོང་གི་ཡོད་མ་རེད། དེ་མ་ཡོང་ན་སེམས་དེ་རང་གི་དབང་འོག་ཏུ་བཅུག་ཐུབ་ཀྱི་འདུག་ག། སེམས་རང་གི་དབང་འོག་ཏུ་བཅུག་ཐུབ་ན་དེ་ལས་རྣམ་རྟོག་དེ་ཚོ་འདྲེ་གང་འདོད་འདོད་སྐྱེ་ཐུབ་ཀྱི་མི་འདུག་ག། སྐྱེ་ཐུབ་ཀྱི་མི་འདུག། རྣམ་རྟོག་ལ་རང་གིས་མར་གདོང་ལེན་བྱས་བྱས་ནས་རྣམ་རྟོག་དེ་མར་འདུག་སེ་མནན་ཐུབ་ཡག་གི་གོ་སྐབས་འདུག་ག། རྐྱེན་དང་འཕྲད་ན་རྣམ་རྟོག་མར་མནན་ཐུབ་ཡག་གི་གོ་སྐབས་ཡོད་མ་རེད། རྐྱེན་གྱི་དབང་དུ་འགྲོ་གི་རེད། ཐོག་མ་ནས་ཕྱིན་པ་རེད། ད་ལྟ་ཡང་ཕྱིན་པ་རེད། འགྲོ་གི་ཡོད་རེད། འདི་འདྲ་ཡིན་དུས། སྔ་མོའི་བླ་མ་ཐམས་ཅད་དེ་སྐུ་མཚམས་ལོ་12་བཞུགས་པ་རེད། 20་བཞུགས་པ་རེད། 30་བཞུགས་པ་རེད་ཟེར་དེ་འདྲ་ཞིག་བཤད་ཡོང་བ་དེ་ཚོ་འདྲ་དེ། དེ་ག་ཚ་གྲངས་ཀ་བརྒྱབ་བསྡད་པ་མ་ཡིན་པ། ལོ་གྲངས་ཟླ་གྲངས་བརྩིས་བསྡད་པ་མ་ཡིན་པ་བྱས། ཡིན་ན་ཡང་རྟོགས་པ་རྙེད་ཡ་ལ་དུས་ཚོད་ག་ལ་གང་འཚམ་ཅིག་འགོར་གི་འདུག་བ། རྟོགས་པ་ཡང་འགྲིག་ཙམ་འགྲིག་ཙམ་རེད་མི་འདུག་བ། རྟོགས་པ་མཐར་ཕྱིན་པ་ཅིག་མ་རྙེད་བར་དུ་ལ་གནས་རི་དབེན་པ་རི་ཁྲོད་ལ་བཞུགས་ཀྱི་ཡོད་རེད། འོ་དེ་འདྲ་བཞུགས་པ་ལ་བརྟེན་ནས་ཨ་ནི་དགུང་ལོ་13་བར་དུ་འདག་ཆ་བཞུགས་པ་རེད་ཟེར་ཡ་རེད། 14་བར་དུ་བཞུགས་པ་རེད་ཟེར་དེ་འདྲ་ཡོང་གི་ཡོད་རེད། འོ་རེད་འདུག་བ། དཔེར་ན་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན། རོང་སྨད་དཀར་མོ་སྟག་ཚང་ལ་ཡང་ལོ་14་ལ་འདག་ཆ་བཞུགས་པ་རེད། རོང་སྨད་དཀར་མོ་སྟག་ཚང་། འོ་དེ་འདྲ་ཞིག་བཞུགས་ཡོད་རེད། འོ་ད་མཚན་གཞི་བཞག་ན། འོ་དེ་དང་དེ་འདྲ་བའི་གི་བླ་མ་སྔོན་བྱོན་གྱི་བླ་མ་དེ་ཚོ་གྲས་དེ་ཁོ་རང་དངོས་གནས་ཅིག་རྟོགས་པ་ཅིག་སྐྱེས་མ་ཐུབ་བར་དུ་ལ་དེ་ནས་འདག་ཆ་བྱས་ནས་བཞུགས་ནས། མི་དང་འབྲེལ་བ་མེད་པ། ཡང་འདུག་ག། རི་དྭགས་རྨས་མ་ལྟ་བུ་བྱས་ནས་བཞུགས་ནས་དེ་འདྲ་བཞུགས་ཀྱི་འདུག་ག། མི་ལ་རས་པས་ཀྱང་ད་དེ་རེད་བ། སྤྲང་རི་ཁྲོད་ཟིན་པར་བྱིན་གྱིས་རློབས་ཟེར་ཡ་དེ། ཁོ་རང་རི་ཁྲོད་ཟིན་པའི་སྐད་ཆ་མ་རེད། ང་རང་ཚོ་ལ་གདམས་ངག་རེད་བ། མ་འོངས་པ་ལ་ཕྱི་རབས་ཀྱི་གདུལ་བྱ་ཐམས་ཅད་དེ། རྣལ་འབྱོར་གྱི་ཉམས་ལེན་ཡག་པོ་ཅིག་བྱས་བསམ་ན་ཨ་ནི་རི་ཁྲོད་ཟིན་དགོས་རེད། རི་ཁྲོད་ཟེར་ཡ་དེ་ཡང་གནས་རི་ཁྲོད་དང་སེམས་ཀྱི་རི་ཁྲོད་གཉིས་ཀ་དགོས་ཀྱི་ཡོད་རེད། ཡང་གནས་རི་ཁྲོད་ལ་བསྡད་སེམས་དེ་འདུ་འཛི་དང་ཟང་ཟིང་ནང་ལ་སོང་ན། དེ་རི་ཁྲོད་ཡང་དག་པ་ཆགས་ཐུབ་ཡོད་མ་རེད། རེད་འདུག་ག། དེ་ཡིན་དུས་ལུས་འདུ་འཛི་གིས་དབེན། སེམས་རྣམ་རྟོག་གིས་དབེན་པ་ཅིག་གི་ཆེད་དུ་གནས་དབེན་པ་ལ་བསྡད་པ་ཡིན་དུས། དེ་ནས་རྣམ་རྟོག་གི་རྒྱུ་འགྲུལ་དེ་ཚོ་ཡང་ཆད། རེད་འདུག་ག། དེ་ནས་ཉམས་དང་རྟོགས་པ་ཡོད་པ་དེ་ཚོ་དྲན་ཡང་འདུག་ཟེར་ནས་ད་གིན་མགོ་ལ་འདུག་ག། དེ་ག་ས་ལམ་འགག་མེད་ཀྱི་རྩ་ཁ་རིམ་གྱིས་རྫོགས་ཟེར་དེ་ཉམས་ལེན་གྱི་རྩ་ཁ་དེ་ཚོ་རྫོགས་ཡོང་གི་རེད། དེ་འདྲ་ཡིན་དུས་རང་གཅིག་པུར་བསྒོམས་པའི་ཡོན་ཏན་གྱིས། རྗེ་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས་ཟེར། ད་ནཱ་རོ་ཆེན་པོ་ཟེར། པཎ་ཆེན་ནཱ་རོ་པའི་གི་ད་བརྒྱུད་པ་སྤྱི་བཏང་གི་རྡོ་རྗེ་འཆང་ནས་གཏེར་ལོ་ཆ་ཚང་ཡོད་རེད་དེ། ཡིན་ན་ཡང་པཎ་ཆེན་ནཱ་རོ་པ་གི་ད་དམིགས་བསལ་གྱི་ཐབས་ལམ་དང་གྲོལ་ལམ་གྱི་ཉམས་ལེན་ཁྱད་པར་ཅན་ཞིག་ཁོང་གིས་རྩལ་དུ་བཏོན་ཡོད་རེད་བ། འོ་བཏོན་ཡོད་རེད། ཐབས་ལམ་དང་གྲོལ་ལམ་གྱི་ཉམས་ལེན་དེ་ལ་བརྟེན་ནས་ཐབས་གྲོལ་གྱི་ཉམས་ལེན་དེ་ལ་བརྟེན་ནས་ནཱ་རོ་ཆེན་པོའི་བརྒྱུད་པས་རྟོགས། དོན་མ་ནོར་རྒྱལ་བའི་དགོངས་པ་བསྒོམ། ད་སངས་རྒྱས་ཀྱི་དགོངས་པ་དེ་དེ་སྐབས་ལ་བསྒོམས་པ་ཡིན་གསུང་བ་རེད། ཐབས་ལམ་དང་གྲོལ་ལམ་གཉིས་ཀྱི་ཐོག་ནས། ཐབས་ཟབ་མོ་རྒྱུད་སྡེའི་དགོངས་པ་རྣམས། བླ་མ་རྗེ་ཡིས་གནད་བཀྲོལ་ཏེ་ཟེར། འོ་བླ་མ་མར་པ་ལོ་ཙཱ་བ་གིས་གནད་བཀྲོལ་བ་རེད་བ། རྒྱུད་སྡེའི་དགོངས་པ་ཐམས་ཅད། དེ་ག་ཙམ་ཌཱ་རུ་བཀྲོལ་དྲིལ་བུ་བཀྲོལ་དབང་བསྐུར་རྒྱུད་བཤད་བསྡད་པ་ལྟ་བུ་མ་ཡིན་པ། ཉམས་ལེན་གྱི་རིམ་པ་ལ་ཡང་འདུག་སེ་སྦྱར་ནས། དེ་ནས་རྒྱུད་ཀྱི་གནད་ཐམས་ཅད་དེ་ཕྲ་རགས་མང་པོ་ཅིག་བཀྲོལ་དགོས་ཀྱི་ཡོད་པ་ཡིན་དུས། དེ་ནས་ང་ཚོས་སྤྱིར་བཏང་དུས་རྒྱུན་དེ་མན་ངག་རེད་ཟེར་ཡ་འདྲ་པོ་དང་། ད་ག་ནང་བཞིན་གྱི་སྙན་བརྒྱུད་རེད་ཟེར་ཡ་འདྲ་པོ་དེ་ཚོ་འདྲ་དེ་དེ་རེད་བ། སྙན་བརྒྱུད་དང་མན་ངག་ཟེར་མཁན་དེ་ཚོ་འདྲ་དེ་གནད་བཀྲོལ་གྱི་ཡོད་རེད་བ། གནད་བཀྲོལ་ཡ་དེ་གང་བྱུང་མང་བྱུང་བཤད་བཞག་པ་ཡིན་ན། དེ་རུང་གི་ཡོད་མ་རེད། གང་ཟག་ཁྱད་པར་ཅན་དང་གང་ཟག་སྣོད་དང་ལྡན་པ་ལ་མ་གཏོགས་གནད་ཟབ་མོ་དེ་ཚོ་བཀྲོལ་བའི་གི་ལུགས་སྲོལ་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་བླ་མ་རྗེ་ཡིས་གནད་བཀྲོལ་ཏེ། ལམ་བསྐྱེད་རྫོགས་བསྟན་པར་དགོངས་པའི་མཐུས། ནང་རྩ་གནད་རྟེན་འབྲེལ་ཤེས་པའི་ཕྱིར། རྩ་གནད་རྟེན་འབྲེལ་ཤེས་པའི་ཆེད་དུ། ཕྱི་འཁྲུལ་སྣང་གི་བགེགས་ལ་ང་མི་འཇིགས། ད་སྐྲག་གི་མེད་གསུང་བ་རེད། མི་འདྲ། ཕྱི་ནང་འཁྲུལ་སྣང་གི་བགེགས་ལ་ག་ཅི་ནས་མ་སྐྲག་པ་རེད་ཟེར་བཤད་ཡོང་ན། འཁྲུལ་སྣང་གི་ང་ལ་ང་མི་འཇིགས་པའི་རྒྱུ་མཚན་དེ། འཁྲུལ་སྣང་གི་བགེགས་ལ་ཕར་བལྟ་ཡོང་དུས་སེམས་སྐྱེ་མེད་ཀྱི་ཆོ་འཕྲུལ་ཡིན་པ་ང་རྟོགས་སོང་། ད་འོ་ན་དེ་གཏོང་མཁན་གྱི་སེམས་དེ་ག་འདྲ་ཞིག་འདུག་ཟེར་བལྟ་ཡོང་དུས་རྩ་བྲལ་གྱི་སེམས་ཉིད་རེད་ཤག་རྩ་བྲལ་གྱི་སེམས་ཉིད་ཡིན་ཡོང་དུས་འཁྲུལ་མཁན་ཡང་མི་འདུག་གྲོལ་མཁན་ཡང་མི་འདུག་འཁྲུལ་གྲོལ་གྱི་མཚམས་དེ་ཞིག་སོང་། གནས་པ་དང་འགྱུར་བའི་བར་ལ་འགྱེལ་བ་རེད། འཁོར་འདས་ཀྱི་ས་མཚམས་དེ་ཞིག་པ་རེད། དེ་འདྲ་ཡིན་དུས་ད་ཕྱི་འཁྲུལ་སྣང་གི་བགེགས་ལ་ང་མི་འཇིགས། ངས་བྲམ་ཟེ་ཆེན་པོའི་བརྒྱུད་པ་ལ་ཟེར་དུས་ས་ར་ཧ། ས་ར་ཧ་ཡི་བརྒྱུད་པ་ལ་གསུང་གི་ཡོད་རེད། ངས་བྲམ་ཟེ་ཆེན་པོ་ས་ར་ཧ་ཡི་བརྒྱུད་པ་ལ། དཔལ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་ནས། འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། དཔལ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་། དཔལ་ནམ་མཁའ་ལྟ་བུ་ཟེར་བའི་སྐབས་སུ་ལ་ནམ་མཁའ་ལྟ་བུ་དེ་ཕྱག་རྒྱ་ཆེན་པོའི་གི་གནས་ལུགས་དེ་ནམ་མཁའ་ལྟ་བུའི་རྣལ་འབྱོར་རེད། རྫོགས་པ་ཆེན་པོའི་ཉམས་ལེན་དེ་ཡང་ནམ་མཁའ་ལྟ་བུའི་རྣལ་འབྱོར་རེད། ནམ་མཁའ་ལྟ་བུའི་རྣལ་འབྱོར་ཟེར་ཡ་དེ་ག་རེ་ཟེར། ཐོགས་རྡུགས་མེད་པ་ཅིག་ལ་ཟེར་གྱི་ཡོད་རེད། རེ་དོགས་མེད་པ་ཅིག་ལ་ཟེར་གྱི་ཡོད་རེད། རེ་དོགས་མེད་པ། ཐོགས་རྡུགས་མེད་པ། ཉམ་ང་མེད་པ། བག་ཚ་བ་མེད་པ། མདོར་ན་རྐྱེན་བཟང་ངན་གང་དང་གང་བྱུང་ན་ཡང་དེ་ཡིས་རང་ལ་ཡང་རྐྱེན་གྱིས་ཚུར་བསྒྱུར་མ་ཐུབ་པ། སྣང་བ་གང་ཤར་ལ་གདོང་འདེད་བྱེད་ཐུབ་པ། རེད་བ། སྣང་བ་གང་ཤར་ལ་གདོང་འདེད་བྱེད་ཐུབ་པ། ཁམས་གསུམ་དགྲ་ལ་ལངས་ན་ཡང་གདོང་འདེད་བྱས་ནས། དེའི་ཉམས་ལེན་ལ་འཁྱེར་ཐུབ་པ་བྱུང་བ་ཡིན་ན་ནམ་མཁའ་ལྟ་བུའི་རྣལ་འབྱོར་པ་ཟེར་དེ་དེ་རེད། རེད་བ། ནམ་མཁའ་ལྟ་བུའི་རྣལ་འབྱོར་པ་ཆགས། ནམ་མཁའ་ལ་ཐོགས་རྡུགས་མེད་པ། ནམ་མཁའ་ལ་གཙང་བཙོག་མེད་པ། ནམ་མཁའ་ལ་མཐའ་དབུས་མེད་པ། ནམ་མཁའ་ལ་ཕྱོགས་ལྷུང་མེད་པ། ནམ་མཁའ་ལ་མཐའ་དབུས་མེད་པ་བཞིན་དུ། ནམ་མཁའ་ལྟ་བུའི་རྣལ་འབྱོར་རེད། རྣལ་འབྱོར་པའི་ཉམས་ལེན་སླེབས་ཡོང་དུས། དེ་ནི་འཇིགས་སྐྲག་སྐྱེ་བ་དང་། ཉམ་ང་བ་སྐྱེ་ཡ་དང་། བག་ཚ་བ་སྐྱེ་ཡ་དང་། རེ་དོགས་ལ་སོགས་པ་གང་གིས་ཡང་སྒུལ་མི་ནུས་པ་རེད། གང་ཟེར་ན་ཁོ་བཙན་ས་ཟིན་ཚར་བ་རེད། བརྟན་པ་ཐོབ་ཚར་བ་རེད། ཉམས་ལེན་མཐར་ཕྱིན་པ་རེད། དེ་འདྲ་ཡིན་དུས། དཔལ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་། ཡིད་གཉུག་མའི་དོན་ལ་སྦྱངས་སྦྱངས་པས་ཟེར་དུས་ཉིན་མཚན་ཁོར་ཡུག་ལ་ཡ་གཉུག་མ་རང་གི་ཐོག་ལ་བཞུགས་པ་རེད། བཟང་ངན་བདེ་སྡུག་ག་རེ་ཤར་བ་ཡིན་ན་གཉུག་མ་ནང་ན་སྦྱངས་ནས་སྦྱངས་ནས་བཞུགས་པ་ཡིན་དུས་ད་སྦྱངས་སྦྱངས་ནས་ཟེར་ནས་འདི་ལ་སྤྱིར་བཏང་གི་སྦྱངས་སྦྱངས་ཟེར་གཉིས་ཀ་སྦྱངས་རེད་འདུག་བ། དངོས་གནས་ཀྱི་ད་ལྟ་སྔོན་མ་དཔེ་ཆ་རྙིང་པ་དེ་ཚོ་ནང་ཡིན་ན་ཡིད་གཉུག་མའི་དོན་ལ་སྦྱངས་འབྱོངས་ནས་ཟེར་ཡོད་རེད། འ་བ་ན་ཡ་ན་འབྱོངས་ང་ས་འབྱོངས་ཟེར། དེ་དངོས་གནས་ས་དེ་འཐད་པ་རེད་གསུང་གི་འདུག་བ། འོ་འཐད་པ་རེད་གསུང་གི་ཡོད་རེད། གང་ཟེར་ན་ཡིད་གཉུག་མའི་དོན་ལ་སྦྱངས་ཟེར་བའི་སྐབས་སུ་དང་པོ་སོ་སོའི་བརྩོན་འགྲུས་ཀྱི་ཐོག་ནས་སྦྱང་དགོས་ཀྱི་ཡོད་རེད་བ། སྦྱངས་ནས་དེ་ལ་ཡང་བརྟུན་པ་བཅས་དཀའ་བ་སྤྱད་སྙིང་རུས་བྱས་ནས་སྦྱང་དགོས་ཀྱི་ཡོད་རེད། ད་སྦྱངས་ནས་འབྲས་བུ་ཞིག་ཐོབ་དགོས་ཀྱི་ཡོད་རེད། དེ་ལ་ཡང་འབྱོངས་ཟེར་བ། འབྱོངས་ཟེར་ན་མཐར་ཕྱིན་པ། འ་བ་ན་ཡ་ན་འབྱོངས་ང་ས་འབྱོངས། འབྱོངས་པ། མཐར་ཕྱིན་པ། འོ། ག་རེ། ཚད་ལ་ཕེབས་པ། ཚད་ལ་ཕེབས་པ་ཟེར་གྱི་རེད། རྫོགས་ཆེན་སྐབས་སུ་ཚ་དང་ཚད་ལ་ཕ་ན་བ་ཕེབས་ཕ་ས་ཕེབས་པ་རེད་འདུག་ག་རྫོགས་ཆེན་པ་ཐམས་ཅད་ཤེས་ཀྱི་རེད་བ། འོ། རིག་པ་ཚད་ལ་ཕེབས་པ་ཟེར་གྱི་ཡོད་པ། འོ། རིག་པ་ཚད་ལ་ཕེབས་པ་ཟེར་ཏེ་རྫོགས་ཆེན་སྐབས་ནས་བཤད་ཡོང་དུས་ག་རེ་ཟེར་བ་ཟེར་ན་ད་ཡིད་གཉུག་མའི་དོན་ལ་སླེབས་ཡོང་དུས་འཇིགས་སྐྲག་ཉམ་ང་བ་ཡ་ང་བ་བག་ཚ་བ་རེ་དོགས་ཀྱི་བློ་མཐའ་དག་ཞིག་ཡོང་དུས་ད་རིག་པ་ཚད་ལ་ཕེབས་པ་ཟེར་གྱི་ཡོད་རེད་རྫོགས་ཆེན་སྐབས་སུ། འོ། ད་ལྟ་འདིའི་སྐབས་སུ་གཉུག་མའི་དོན་ལ་འབྱོངས་པ་ཟེར་གྱི་ཡོད་རེད། ཕྱག་ཆེན་སྐབས་སུ། དང་པོ་གཉུག་མའི་དོན་ལ་སྦྱང་དགོས་རེད། གཉུག་མའི་དོན་ལ་སྦྱངས་པ་དེ་ལ་འབྱོངས་དགོས་ཀྱི་ཡོད་རེད། མ་འབྱོངས་ཀྱི་བར་དུ་སྦྱང་དགོས་ཀྱི་རེད། འོ། མ་འབྱོངས་ཀྱི་བར་དུ་བཞག་བཞག་ན་མཐར་ཕྱིན་གྱི་མ་རེད། དེ་འདྲ་ཡིན་དུས་ཡིད་གཉུག་མའི་དོན་ལ་སྦྱངས་འབྱོངས་ནས། ད་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ། ནམ་མཁའ་ལ་ན་བུན་ཡོང་གི་རེད། སྤྲིན་དང་དུ་བ་ཁུག་རྣ་ལ་སོགས་པ་ནམ་མཁའ་ལ་ཡོང་གི་ཡོད་རེད། ཡིན་ན་ཡང་ནམ་མཁའ་ལ་ཡལ་འགྲོ་བ་རེད་མ་གཏོགས་བྱུང་ནམ་མཁའ་ནས་ཡོང་ཡང་ཐིམ་ས་གཞན་པ་ཅིག་ལ་འགྲོ་དགོས་ཀྱི་མི་འདུག་བ། ལྷོ་སྤྲིན་དེ་ཚོ་འདྲེས་ཏེ་བུ་ཡུག་དང་སྤྲིན་པ་དེ་ཚོ་འདྲེས་ནམ་མཁའ་ལ་ཡོང་གི་ཡོད་རེད། ནམ་མཁའ་ལ་ཐིམ་པ་རེད། རྦ་རླབས་དེ་རྒྱ་མཚོ་ནས་བྱུང་བ་རེད། རྒྱ་མཚོ་ལ་ཕར་ཐིམ་པ་རེད་མ་གཏོགས་བྱུང་ས་རྒྱ་མཚོ་ལས་བྱུང་ཐིམ་ས་སོ་སོ་ཅིག་དགོས་ཀྱི་མི་འདུག་བ། དེ་ནང་བཞིན་ཀུན་རྟོག་གི་དྲ་བ་དེ་ཚོ་འདྲེས་ཏེ་འཁྲུལ་སྣང་གི་དྲ་བ་ཀུན་རྟོག་གི་དྲ་བ་འཁོར་འདས་རེ་དོགས་ལ་སོགས་པ་མཚན་འཛིན་ཕྲ་རགས་དེ་ཚོ་ཐམས་ཅད་དེ་སེམས་ཉིད་ཀྱི་ཀློང་ནས་ཚུར་བྱུང་བ་རེད། འོ། ངོ་མ་ཤེས་ཡོང་དུས་དེའི་བར་དུ་ལ་བར་ཐག་བཅད་བྱས་ནས། འོ། དེ་ནས་བདག་དང་གཞན་གྱི་འཛིན་རྟོག་ལ་བརྟེན་ནས་དེའི་བར་ཐག་བཅད་བཞག་པ་རེད། ཡིད་གཉུག་མའི་དོན་ལ་སྦྱངས་ཡོང་དུས་བར་ཐག་གི་མཚམས་དེ་ཞིག་ནས། འོ། སྣང་བ་གང་ཤར་དེ་ལ་གདོང་གཏད་བྱས་ཡོང་དུས་དེ་རྒྱུད་ལ་ཡང་འདུག་ཟེར་ནས་འབྱར་ཡོང་དུས་དེ་ནས་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ་བ་རེད། ད་དེ་ཡལ་བའི་སྔོན་ལ་གནོད་བྱ་དང་གནོད་བྱེད་ངས་མ་མཐོང་། གནོད་བྱ། གནོད་པ་ཡང་མི་འདུག་གནོད་བྱེད་དགྲ་ཡང་མི་འདུག་དེ་མེད་ན་ཤུགས་ལ་ག་རེ་གོ་དགོས་འདུག་ཟེར་ན། ཨ་ནི་ཕན་པའི་ལྷ་ཡོད་མ་རེད། གནོད་པའི་འདྲེ་ཡོད་མ་རེད། དེ་ཚང་མ་གོ་དགོས་ཀྱི་འདུག་བ། གཉིས་ཆོས་ཚང་མ་གསུང་ཡ་ལ་གནོད་བྱ་དང་གནོད་བྱེད་ཟེར་གསུང་བ་རེད་མ་གཏོགས་ཤུགས་ལ་ག་རེ་གོ་ཟེར་ན་གནོད་བྱ་དང་གནོད་བྱེད་མ་མཐོང་ན། དེ་དང་དེ་ཡི་ལྡོག་ཕྱོགས་ཨ་ནི་ཕན་པའི་གི་ལྷ་དང་། རེད་བ། དེ་ཡི་དངོས་གྲུབ་ཕན་པ་ལ་སོགས་པ་དེ་ཚོ་དེ་ད་མེད་པ་རེད། རེ་དོགས་བློ་ཟད་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་གནོད་བྱ་དང་གནོད་བྱེད་ངས་མ་མཐོང་། ཆོས་སྡེ་སྣོད་ཀྱི་གསུང་རབ་ཞལ་ཕྱེ་ཡང་དོན་འདི་ལས་མེད་པར་བློ་ཐག་ཆོད། ད་ཐག་ཆོད་པ་རེད། ང་རང་ཚོ་ཡང་འདི་ཐག་ཆོད་ཟེར་ཚིག་ཐ་མ་དེ་ལ་ག་ལ་ཡོད་ཚོད་གདེང་ཚད་ལྡན་པ་ཟེར་གདེང་ཚད་དེ་རེད། ད་ཐག་ཆོད་པ་དེ་ལ་གདེང་ཚད་ཟེར་ཡོད་རེད། ག་རེ་ཐག་ཆོད་པ་རེད་ཟེར་ན་ཡིན་པའི་ཕྱིར་མིན་པའི་ཕྱིར་ཟེར་རྟགས་བཀོད་དགོས་ཀྱི་མ་རེད། ཡིན་ཏེ་ཟེར་ནས་དཔེ་དེ་དེ་འདྲ་བོ་རེད་ཟེར་ནས་བཞག་དགོས་ཀྱི་མི་འདུག་ག་ད་རྟོགས་པ་ནང་ནས་རྙེད་ཡོང་བ་རེད། རྟོགས་པ་ནང་ནས་རྙེད་ཡོང་དུས་ད་ཆོས་སྡེ་སྣོད་ཀྱི་གསུང་རབ་ག་ཚོད་ཅིག་ཞལ་ཕྱེ་ནས་བལྟས་པ་ཡིན་ན་ཡང་དོན་འདི་ལས་མེད་པ་ཅིག་ད་འོ་བརྒྱ་བཤད་སྟོང་བཤད་བྱས་ན་འདྲ། འོ་ཉན་ཐོས་ཐེག་པའི་སྐབས་ནས་བཤད་ན་འདྲ། རང་རྒྱལ་ཐེག་པ་བྱང་ཆུབ་སེམས་དཔའི་ཐེག་པ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ག་རེ་མོ་གོ་ག་རེ་ལམ་གྱི་རིམ་པ་སོ་སོ་བཤད་པ་ཡིན་ན་ཡང་མཐར་ཐུག་བབས་ས་དེ་འདི་ལ་བབས་ཀྱི་འདུག་གསུང་བ་རེད་ད། ལམ་མ་འདྲ་བ་ཡོད་རེད། ཡིན་ན་ལམ་མ་འདྲ་བ་ཡོད་ཀྱང་ལམ་དེས་དྲངས་པའི་འབྲས་བུ་བབས་ས་དེ། བབས་ས་ཟེར་བ་བབས། འོ། འཕྱོ་ས་དེ་འ་འོག་ཁ་ལ་ཆ་ན་འཕྱོ་ལ་འཕྱོ་འཕྱོ་ས་ཟེར་གྱི་ཡོད་རེད་ད། རྫོགས་ཕྱག་རྫོགས་གང་གི་སྐབས་སུ་ཡིན་ན་ཡང་འཕྱོ་ས་ཞིག་དགོས་ཀྱི་རེད་བ། འཕྱོ་ས་དེ་ད་དེ་རང་རེད། ག་རེ་རེད་ཟེར་ན། འོ། དེ་ནས་ད་ལྟ་དེ་ཡིད་གཉུག་མའི་དོན་ལ་སྦྱངས་ཡོང་དུས་འཁྲུལ་སྣང་གི་དྲན་པ་དབྱིངས་སུ་ཡལ་བའི་གི་ནམ་མཁའ་ལྟ་བུའི་རྣལ་འབྱོར་དེ་གི་སྟེང་ལ་སླེབས་ཀྱི་འདུག་གསུང་བ་རེད། ད་དེ་དུས་རྒྱུན་དུ་ང་ཚོ་ཞལ་འདོན་གནང་ན་ཕན་ཐོགས་ཆེན་པོ་ཡོད་རེད། ད་མཉམ་དུ་ཅིག་གསུངས་ན།